ལགས་སོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཞུ། དེ་ནས་དེ་རིང་ད་དེང་སང་འཛམ་བུ་གླིང་སྤྱི་ཡོངས་ལ་ནང་མེ་ལྕེ་ནང་བཞིན་མཆེད་བཞིན་པའི་ཏོག་དབྱིབས་ཀྱི་ནད་ཟེར་ནས་རིམས་ནད་འགོས་ནད་གསར་པ་དེ་འདྲ་ཅིག་ཁྱབ་གདལ་འགྲོ་བཞིན་པ་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ནས་ད་སྤྱིར་བཏང་ད་འཛམ་བུ་གླིང་ཚང་མས་གཟབ་གཟབ་གནང་དགོས་ད་དགོས་དེ་ཡིན་ནའང་ད་ལྟ་ངས་བོད་སྐད་སྒང་ལ་མར་ཞུ་གི་ཡོད་དུས་ཙང་ནས་ད་བོད་སྐད་གོ་མཁན་གྱི་བོད་རིགས་སྤུན་ཟླ་ཐུན་མོང་གི་ཅིག་ནམ་ཞག་རྒྱུན་ལྡན་ལ་དགེ་སྒྲུབ་སྡིག་སྤོང་གི་མཛད་པ་ག་རེ་བསྐྱང་གི་ཡོད་པ་ཡིན་ན། དཔེར་ན་སྐྱབས་འགྲོ་འདོན་ཡ་རེད། སྒྲོལ་མ་བསག་ཡ་རེད། དེ་ནང་བཞིན་ད་ཅིག་ནམ་རྒྱུན་གྱི་དགེ་བ་ག་འདྲ་ཅིག་སྒྲུབ་གི་ཡོད་ན་དེ་ཚོ་རྦད་དེ་ཤུགས་སྣོན་རྒྱབ་བྱས་ནས་དེའི་སྒང་ལ་ལྷག་མ་གནང་ཨེ་ཐུབ་ད། ད་ནང་བཞིན་ཅིག་ཞོགས་ཀས་རྟག་པར་ཁྱིམ་གདན་ཟ་ཡ་འདྲ་བོ་དང་མ་ཎི་རིལ་བུ་བཤད་ཡ་འདྲ་བོ་དང་། དེ་ནང་བཞིན་ཨ་ནི་སྨན་སྦྱོར་བྱས་བཞག་པ་གི་རིལ་བུ་རིགས་དེ་ཚོ་སྐེ་ལ་བཏགས་ཡ་རེད། སྲུང་འཁོར་བཏགས་ཡ་རེད། ད་གང་དྲག་དྲག་བརྒྱ་ཆ་100་ཐམ་པ་གནང་གི་ཡོད་ཤག་ཤག་ཡིན་པའི་རེ་བ་ཞུ་གི་ཡོད། བརྒྱ་ཆ་100་ཐམ་པ་ཕན་ཐོགས་ཡོད་གི་རེད། ད་ཡིན་དེ་ཙམ་ལ་ཅིག་འགྲིག་ཤག་བྱས་ནས་ཤོག་མ་བདེ་བ་བྱས་ནས་འདི་སྒང་ལ་ཡང་ཅིག་དེང་སང་གི་ཁོ་ཚན་རིག་གི་གཞི་བཞག་བྱས་བཞག་པའི་ཅིག་ལག་པ་གཙང་མ་བཟོ་བྱེད་རེད། ཁ་དཀྲིས་རྒྱག་ཡ་རེད། ད་གང་ལྟར་ལག་པ་འཁྲུ་ཡ་རེད། དེ་ལ་སོགས་པ་གི་འཕྲོད་བསྟེན་དེ་ཚོ་གང་དྲག་དྲག་ཅིག་གང་ཐུབ་ཐུབ་ཅིག་གནང་ཡ་གི་རེ་བ་ཡོད། ག་རེ་ཟེར་ན་ད་ན་ཚ་གསར་པ་དེ་ཚང་མས་ཕ་དེ་ཅན་མཁྱེན་མཁྱེན་གི་རེད། ད་དེང་སང་འཛམ་བུ་གླིང་མི་ཚང་མས་དོ་སྣང་གནང་བསྡད་པ་རེད། བྱས་ཙང་འགོས་སླ་བོ་གང་འདྲ་ཅིག་ཡོད་མེད། ཨ་ནི་ཅིག་འགོས་སོང་ན་ཉེན་ཁ་ཆེན་པོ་གང་འདྲ་ཅིག་ཡོད་མེད། དེ་འདྲ་བྱེད་དུས་ཙང་ནས་ད་ལྟ་མ་འགོས་པའི་སྐབས་སུ་ང་རང་ཚོ་ཚང་མ་གི་ལག་པ་ལ་རང་དབང་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཅིག་དེ་འགོས་སོང་བ་ཡིན་ན་སུ་གཅིག་གི་སྨན་པའི་ལག་པ་ལ་ཡང་ཐར་ནས་མེད་པ་གི་གནས་སྟངས་དེ་འདྲའི་ཅིག་གི་དཀའ་ངལ་སྒང་ལ་སླེབས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་རྣམ་པ་ཚོ་ཚང་མས་ཅིག་ད་ལྟ་སྔོན་ནས་ཅིག་སོ་སོ་གཟུགས་པོ་བདེ་ཐང་ཡིན་པའི་ཁ་ཐོག་ལ་ཚང་མས་སྐུ་གཟུགས་འཕྲོད་བསྟེན་ཡག་པོ་གནང་རོགས་བྱེད་ཟེར་ཞུ་ཡ་གཅིག་བྱས། དེ་ནས་ཡང་དེ་ལ་སྐད་ཆ་བཤད་སྟངས་ཅིག་གི་མི་ཁ་ཤས་ཅིག་གི་ག་རེ་ཟེར་དགོས་རེད། འདི་འདྲའི་ན་ཚ་ལ་གཟབ་གཟབ་བྱེད་ཟེར་སྐད་ཆ་བཤད་ཡོང་དུས་ཙང་ནས་སྐྲག་སྣང་བསླངས་བཞག་གི་འདུག་འུར་བསླངས་བཞག་གི་འདུག་མི་སྐྲག་བཅུག་གི་འདུག་ཟེར་སྐད་ཆ་བཤད་མཁན་དེ་འདྲ་ཡོང་གི་འདུག་རེད། དེ་ཡིན་ན་ང་གི་འདི་དེ་མ་ཞུ་ཡ་དེ་ད་སྐྲག་སྣང་བྱེད་དགོས་རེད་ཟེར་རྩ་བ་ཉིད་ནས་ཞུ་གི་མེད། ན་ཚ་ལ་སྐྲག་དགོས་ཡ་སྐྲག་སྣང་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ། སྤྱིར་བཏང་ནས་སྐྲག་དགོས་ཡ་ཟེར་གནད་དོན་ཟེར་གང་ཡོད་མ་རེད། ཡིན་ན་གཟབ་དགོས་ཡ་གི་གནད་དོན་ཅིག་ཡོད་རེད། གཅིག་ང་ཚོས་ནམ་རྒྱུན་སྐྲག་པ་དང་འཛེམ་ཟོན་བྱེད་ཡ་གཉིས་ནོར་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་ན་ཚ་ལ་འཛེམ་ཟོན་བྱེད་ཡ་རེད། སྐྲག་དགོས་ཡ་ཡོད་མ་རེད། སྐྲག་སོང་ཡ་ན་དེ་ནས་འུར་རྒྱག་ཡ་འདྲ་བོ་དང་ཟིང་སློང་ཡ་འདྲ་བོ་གནད་དོན་དེ་འདྲ་ཡོང་གི་རེད་བ། ཡིན་པ་ཡིན་ན་མ་སྐྲག་པ་གང་ཞིག་ལ་འཛེམ་ཟོན་གནང་རྒྱུ་ཡོད་བསྡད་པ་ཞིག་ཏན་ཏན་རེད། དཔེར་ན་ཆ་བཞག་པ་ན་ང་རང་ཚོ་ནམ་རྒྱུན་མེ་ལ་སྐྲག་གི་རེད་བ། མེ་ལ་སྐྲག་གི་རེད་ཟེར་དགོས་རེད་བ། ད་འཛེམ་གི་རེད་བ། ཡིན་ན་ཡང་མེ་ཟེར་ཡོང་དུས་ཙང་ནས་སྐྲག་སྣང་ཅན་ཅིག་སྐྲག་བྱས་ཅིག་བྲོས་བྱས་འུར་རྒྱབ་དེ་འདྲ་བྱས་ཆགས་གི་མ་རེད་བ། མེ་ང་རང་ཚོ་ཧ་གོ་གི་རེད་བ། མེ་གི་ཚིག་ཡོང་པ་ཧ་གོ་གི་རེད། མེ་དེ་ཚ་ཞིང་སྲེག་པ་ཅིག་ལག་པ་ཅིག་འཆང་བ་ཡིན་ན་ཚིག་འགྲོ་གི་ཡོད་པ་ཚང་མས་མཁྱེན་གི་རེད། མཁྱེན་གི་རེད་དེ་ཁོ་ལ་འཛེམ་ཟོན་བྱས་བསྡད་གི་རེད། འཛེམ་ཟོན་བྱས་ད་བྱས་ད་ང་ཚོ་དཔེར་ན་སྣུམ་བླུགས་ས་དེ་ཚོ་ཡིན། དཔེར་ན་དེ་ཚོ་ལ་མེ་སྟག་ཆུང་ཆུང་ཅིག་འཐོར་བ་ཡིན་ན་འབར་འགྲོ་ཡ་གནས་སྟངས་རེད། དེ་ཡིན་ན་ག་འདྲ་གཟབ་གཟབ་བྱེད་ཐུབ་གི་འདུག་འཛེམ་ཟོན་ག་འདྲ་བྱེད་ཐུབ་གི་འདུག་བྱས་ཙང་དེ་ནང་བཞིན་བྱས་བྱས་ནས་ན་ཚ་དེ་ལ་ཡང་དངངས་སྐྲག་བྱས་བྱས་ནས་འུར་སློང་དགོས་ཡ་གནད་དོན་ཁྱོན་ནས་མེད་པ་བཟོ་ཅིག་རེད། བྱས་ན་ཕན་ཐོགས་མེད་པ་ཅིག་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་དངངས་སྐྲག་མེད་པ་ཡིན་ན་ཅིག་བློ་ཁོག་ཆེན་པོ་ཡིན་གི་ཡོད་ན་ཡང་འགྲིག་གི་ཡོད་རེད་དེ། ད་འཛེམ་ཟོན་དེ་ཡིན་གཅིག་མིན་གཅིག་གནང་དགོས་ཡ་ཅིག་བརྒྱ་ཆ་100་ཐམ་པ་རེད། ཅིག་སོ་སོ་ཡང་ཁ་ཤས་ཀྱི་དེ་འདྲའི་གི་རིགས་ཡོང་སྲིད་གི་རེད། སོ་སོ་ན་ཚ་ལ་ཅིག་སྐྲག་སྣང་མེད་མདོག་མདོག་བྱེད་མཁན་དེ་འདྲ་ཡང་ཡོང་སྲིད་པ་རེད། དེ་འདྲ་བྱས་པ་ཡིན་ན་ད་སོ་སོ་ན་ཚ་ལ་སྐྲག་སྣང་མེད་པ་ཡིན་ན་ད་སོ་སོ་ཕ་མ་ནང་མི་སྤུན་མཆེད་ཆ་ཚང་ལ་སོ་སོ་རྐྱེན་བྱས་ནས་དཀའ་ངལ་སྤྲད་གི་རེད་བ། ཐ་ན་དེ་ཚོ་གི་སྲོག་ཡང་ཤོར་ཡ་ཉེན་ཁ་ཡོད་རེད་བ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད་ཟེར་ཞུ་ཡ་བྱས། དེ་ནས་དེ་རིང་གི་ན་ཚ་འདིའི་རྐྱེན་བྱས་ནས། ནམ་ཞག་རྒྱུན་དུ་ང་རང་ཚོས་ཨ་ནི་སྐུ་གཟུགས་འཕྲོད་བསྟེན་ག་འདྲས་གནང་དགོས་མིན་ཐོག་ལ་བསླབ་བྱ་ཡག་པོ་ཞེ་པོ་ཅིག་ཆགས་ཡོད་རེད་ཟེར་དྲན་གྱི་འདུག་དངོས་གནས་དྲང་གནས་ནམ་རྒྱུན་ང་རང་ཚོ་ཅིག་ཆམ་པ་ན་ཡག་དང་དེ་མིན་གྱི་འགོས་ནད་རིམས་ནད་དེ་འདྲས་ཅིག་ལག་པ་བཀྲུས་བྱས་ལག་པའི་བརྒྱུད་ནས་ན་ཡོད་འགྲོ། ཁ་དཀྲིས་བརྒྱབ་ན་ཕན་ཐོགས་ཡོད་པ་གི་དེ་འདྲས་ཧ་ལམ་ཅིག་ད་གོ་རྟོགས་ཟེར་ན་ཧ་ལམ་ཉུང་ཉུང་རེད་བ། ཡིན་པ་ཡིན་ན་དེ་རིང་གི་རིམས་ནད་འདི་འགོས་ནད་འདིའི་རྐྱེན་བྱས་ནས་ན་ཚ་ཟེར་ཡ་དེ་ག་འདྲས་ཡོང་གི་ཡོད་མེད། ཅིག་ན་ཚ་དེ་ཚོའི་གྲས་ལ་འཛེམ་ཟོན་བྱས་བྱས་ཅིག་སོ་སོའི་ངོས་ནས་སྔོན་འགོག་འདྲ་བོ་ཅིག་བསྟེན་བསྡད་པ་ཡིན་ན་ག་ཚོད་ཚོད་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོའི་གྲས་དེ་གསལ་པོ་འདྲ་ཅིག་ཆགས་པ་རེད། བྱས་ཙང་འདིའི་ཕྱོགས་གཅིག་ནས་བསླབ་བྱ་ཡག་པོ་ཅིག་རེད། མ་གཞི་ནས་འཕྲོད་བསྟེན་ཟེར་ཡོང་དུས་ཙང་ནས་བརྒྱ་ཆ་ད་ 80་ཙམ་ཅིག་སོ་སོའི་ལག་པ་འདྲ་ཅིག་ཆགས་བསྡད་ཡོད་རེད་གོ། ད་ལས་རྒྱུ་འབྲས་ཁས་མི་ལེན་པ་མིན་ཏེ། ཡིན་པ་ཡིན་ན་ད་20་ཙམ་ཅིག་ལས་ཡིན་གྱི་རེད། ཏན་ཏན་ཡིན་གྱི་རེད། ཡིན་པ་ཡིན་ན་ད་80%་ཙམ་ཅིག་སོ་སོའི་ལག་པ་རེད། དེ་ནས་ནམ་རྒྱུན་ཅིག་ང་རང་ཚོ་ད་བོད་པའི་གཤིས་ཀ་ཟེར་དགོས་རེད། ཡག་ཟེར་ན་རེད། སྡུག་ཟེར་ན་རེད། ཅིག་ན་ཚ་ལ་དང་པོ་སྔོན་འགོག་བསྟེན་ཡག་གི་ཞེ་དྲག་གོམས་གཤིས་འགྲོ་གི་ཡོད་མ་རེད་གོ། དེ་ནས་ན་མ་ཡོང་པ་དེ་བཟོད་སྒོམ་བྱས། དཔེར་ན་ཅིག་གནམ་གཤིས་གྲང་མོ་འགྲོ་གི་ཡིན་ན་ཧ་ལམ་ཅིག་དུག་ལོག་མཐུག་པོ་གོན་ཡག་དུས་ཚོད་རེད། མི་གཞན་དག་ནི་སྔོན་ནས་གྲ་སྒྲིག་ཅིག་ཡག་པོ་བྱེད་ཀྱི་རེད། ད་ང་རང་ཚོ་ཅིག་རྐང་པ་ལག་པ་ག་རེ་གྲང་མ་ཚར་བར་དུ་སྒོམ་བསྡད་ཡག་གི་དེ་འདྲའི་འགྲོ་གི་ཡོད་རེད་གོ། དེ་ནང་བཞིན་ན་ཚ་ལ་དེ་འདྲ་བོ་གནང་མཁན་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་གཟུགས་པོ་དེ་ལ་ན་ཟུག་བཏང་ཡག་གི་དུས་ཚོད་སླེབས་ཚར་ནས་ཧ་ལས་པའི་ཅིག་གནོན་ཤུགས་ཆེན་པོ་ཅིག་སླེབས་ཚར་རེད་གོ། ཧ་ལས་པའི་དཔེར་ན་གྲང་ནས་ད་ཕ་ཡུལ་འགྲོ་གི་ཡིན་ན་ཨ་མཆོག་དེ་ཚོ་རྩེ་དྲུག་ཡོང་གི་ཡོད། ད་དེ་འདྲའི་སྒང་སླེབས་ཚར་དུས་ཧ་ལས་པའི་ཚད་གཞི་གཟུགས་པོ་ལ་དཔེ་མི་སྲིད་པའི་གནོད་སྐྱོན་ཆེན་པོ་ཐེབས་ཚར་རེད། དངོས་གནས་དྲང་གནས་རེད། ད་དེ་བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ཅིག་ན་མ་ཡོང་བར་དུ་ཨུ་ཚུགས་བརྒྱབ་བསྡད་ཡ་དེ་འདྲ་ཁྱོན་ནས་མ་གནང་བ་བྱས་ནས་གཟུགས་པོ་ཁོ་རང་བདེ་བདེའི་སྒང་ལ་ཡིན་གཅིག་མིན་གཅིག་བཞག་ཐུབ་པ་བྱས་ན་སྐུ་ཚེ་རིང་པོ་ལ་ཕན་གི་ཡོད་རེད། རྗེས་མ་ཅིག་སྐུ་ཚེ་རིང་བོའི་སྒང་ལ་ཨ་ནི་སྐུ་གཟུགས་བདེ་ཐང་ལ་100%་ཕན་གི་ཡོད་རེད་གོ། བྱས་ཙང་དེ་འདྲ་བྱེད་དུས་ཙང་ནས་ད་ལྟ་ཡན་ཆོད་ལ་རྣམ་པ་ཚོ་ཅིག་སྐུ་གཟུགས་འཕྲོད་བསྟེན་བྱེད་ཡ་འདྲ་བོ་དང་། ལྷག་པར་དུ་ཅིག་ང་རང་ཚོ་ལོ་ཆུང་ཆུང་སྐབས་སུ་ད་འཕྲོད་བསྟེན་རེད། དེ་ནང་བཞིན་ཁོར་ཡུག་གི་ཆ་རྐྱེན་རེད། ཅིག་དཔལ་འབྱོར་གྱི་ཆ་རྐྱེན་དེ་འདྲའི་གི་རྐྱེན་པས་སོ་སོ་ལ་འཕྲོད་བསྟེན་གྱི་གོ་སྐབས་ཡག་པོ་མ་བྱུང་བ་དེ་འདྲ་ད་གནས་སྟངས་མང་པོ་ལྷག་ཡོད་སྲིད་པ་རེད། ཡིན་ན་ཡང་ད་དེ་ཚོ་འདས་ཚར་བ་ཚར་བ་རེད། ད་རྗེས་མ་དེ་རིང་ནས་བཟུང་སྟེ་མ་འོངས་པ་གི་སོ་སོའི་གཟུགས་པོ་བདེ་ཐང་ག་འདྲ་ཅིག་ཡོང་མིན་དེ་དེ་རིང་ནས་བཟུང་སྟེ་སོ་སོ་གི་དངོས་གནས་དྲང་གནས་འཕྲོད་བསྟེན་གནང་སྟངས། ནམ་ཞག་རྒྱུན་དུ་ཅིག་ད་ཞལ་ལག་བཞེས་སྟངས། གཟུགས་པོ་འགུལ་སྐྱོད་ལངས་སྟངས། ད་དེ་འདྲ་ཅིག་ལ་100%་རག་ལས་བསྡད་ཡོད་རེད། དེ་བྱེད་དུས་ཙང་རྣམ་པ་ཚོ་ཚང་མས་ཅིག་ད་ལྟ་ལྷག་པར་དུ་ད་ལྟ་ན་ཚ་འདི་འདྲ་ཅིག་རིམས་ནད་འདི་འདྲ་ཅིག་ཡོང་བཞིན་པའི་ཁ་ཐུག་ལ་སྐུ་གཟུགས་ལ་འཕྲོད་བསྟེན་གནང་བྱས་ནས་གཟབ་གཟབ་གནང་རོགས་གྱིས་ཟེར་ཞུ་ཡ་དང་། དེ་ནས།